གི་ག་ལབ་རེད། ཨེ་པལ་ཕོན་དང་ཨའི་ཕོན་དང་ཡང་ན་ཨེ་པལ་ནང་ཀུ་ཤུ་རྟགས་ཅན་གྱི་ཁ་པར་ནང་ཨ་ནི་ང་ཚོ་གི་ག་ལབ་རེད། VPN ག་རེ་ཌའུན་ལོཌ་བྱེད་དགོས་པ་དང་ཨ་ནི་འགྲོ་སྟངས་ག་རེ་ཡིན་པ་དེ་ངས་དེ་ནས་འགྲེལ་བཤད་རྒྱག་ཡིན། ཨ་ནི་གལ་སྲིད་ཁྱེད་ཀྱི་ཁ་པར་དེ་ཨེན་ཌོ་རོའིཌ་ཡིན་པ་ཡིན་ན་ཨ་ནི་ངེད་ཀྱི་བི་ཌི་ཡོ་དང་པོ་དེ་ནང་གཟིགས་རོགས་གནང་། འོ་དེ་ག་ཅིག་ལིང་དེ་ངེད་ཀྱི་ཨ་ནི་འོག་ལ་ཌི་སི་ཀི་རིབ་ཤན་བོག་སི་ནང་ངེད་ཀྱི་ལིང་དེ་སྤྲད་གོ། འོ་དེ་ནས་གཟིགས་རོགས་གནང་། ཚོ་VPN གྱི་ངོ་སྤྲོད་བཤད་ཡིན་པ། VPN མང་པོ་ཞིག་ཡོད་རེད། ཨ་ནི་ཀུ་ཤུ་ཚོང་ཁང་ནང་ཕྱིན་པ་ཡིན་ནི་རེད། ཀུ་ཤུ་མ་ཡིན་པའི་ཚོང་ཁང་ནང་ཕྱིན་པ་ཡིན་ནི་རེད། VPN ཟེར་དེ་ཁག་མང་པོ་ཞིག་ཡོད་རེད། ཨ་ནི་ད་ལྟ་ང་ཚོ་བེད་སྤྱོད་བྱས་དེ་ VPN Super Unlimited Proxy ལབ་དེ་བེད་སྤྱོད་བྱས་རེད། ཨ་ནི་བྱས་མེད་ན་ཕབ་ལེན་བྱས་མེད་ན་ཨ་ནི་ཕབ་ལེན་བྱེད་རྒྱུ་དང་ཕབ་ལེན་བྱས་ཚར་ཡིན་ན་ཨོ་པན་བྱས་རེད། ད་ VPN འདི་དགོས་དོན་གཙོ་བོ་ག་རེ་ཟེར་ན་རྒྱལ་ཁབ་གཅིག་ནང་བེད་སྤྱོད་བཏང་མ་ཆོག་ཡ་དང་མ་ལག་གམ་དྲ་ཚིགས་ཅིག་ཁ་ཕྱེ་བ་ཡིན་ན་VPN བརྒྱུད་ནས་ཁ་ཕྱེ་བ་ཡིན་ན་ཕྱེ་ཐུབ་ཀྱི་རེད། དང་པོ་ཁ་ཕྱེ་དུས་ཙམ་པ་ནས་གློག་སྤར་སེལ་བྱས་ད་ལྟ་མཚོན་རྟགས་ཤིག་ཐོན་གྱི་འདུག་ད་ལྟ་གློག་དེ་མར་བསད་ཤག་འདུག་ད་གློག་དེ་ཡར་སྤར་དགོས་ཤིག་རེད། ད་ལྟ་ང་རྒྱ་གར་ཡོད་དུས་ཙམ་པ་ལ་གློག་དེ་སྤར་དུས་ཙམ་པ་ནས་ས་མཚམས་ཐག་ཉེ་ཤོས་དེ་རྒྱ་གར་ཐོན་ཡོད། རྒྱ་གར་ཡིན་པ་སོང་ཙང་རྒྱ་གར་ཐོན་གྱི་འདུག་ད་ལྟ་རྒྱ་གར་ཐོག་ལ་ས་མཚམས་སོ་སོ་ལུང་པ་ནང་ཨ་ནི་ག་ལབ་རེད། ངོ་མ་ཆོད་ཡ་ག་ཅིག་ཨ་ནི་སྐད་འཕྲིན་བེད་སྤྱོད་བྱེད་འོས་ན་ཨ་ནི་དེ་བེད་སྤྱོད་བྱེད་པ་ཡིན་ན་འདི་ནས་ཁ་ཕྱེ་ཐུབ་པ་ཡོད་རེད། ཨ་ནི་དེ་ང་ཚོ་ཡང་ད་རྒྱ་གར་ནང་བཞག་རྒྱུ་དེ་ད་ག་རང་བཞག་པ་ཡིན་ན་ཨ་ནི་རྒྱ་གར་ང་ཚོ་འཇུ་ཡ་ལས་སླ་པོ་ཡོད་རེད། ཨ་ནི་ IP ཨེ་ཌི་རེ་སི་དེ་ནས་འཇུ་འོ་ར། ཨ་ནི་ཁོ་ཚོ་བཀག་ཡ་ཅིག་དོ་དམ་མང་ཡོད་རེད། ཨ་ནི་དེ་ང་ཚོ་གི་ལུང་པ་བརྗེ་པོ་རྒྱག་ཡ་རེད། དཔེ་ཆ་བྱས་ན་སིང་ག་པུར། སིང་ག་པུར་ལ་དབྱེ་བ་གཉིས་ཡོད་རེད། ཨ་ནི་སིང་ག་པུར་དབྱེ་བ་གཉིས་ཡོད་དུས་འོ་དེ་ན་གཙོ་བོ་ག་རེ་ལྟ་ཡ་ལབ་ན་ང་ཚོ་གི་ཊའིམ་ཌི་ལེ་ལབ་ཡ་ཞིག་ད། ཨ་ནི་རྒྱ་གར་དར་ཆ་དེ་འོ་དེ་ཊའིམ་ཌི་ལེ་ལབ་ཤར་གྱི་དང་ལུང་པ་ཚང་མ་ཤར་གྱི་དང་ད་ག་ནང་བཞིན་ཊའིམ་ཌི་ལེ་ལབ་ག་ཚོད་ཀྱི་དམའ་བ་ཡོད་ན་དེ་གམ་གྱི་ཨ་ནི་ང་ཚོ་དེ་ནི་ང་ཚོ་གི་བརྡ་འཕྲིན་བཏང་བ་དང་ཨ་ནི་ཕར་ཕྱོགས་འབྱོར་བ་གཉིས་ཡ་བར་སྟོང་དེ་རེད་ར། ག་ག་གི་དུས་ཚོད་ལེན་གྱི་ཡོད་མེད་འོ་དེ་ག་ཚོད་ཀྱི་དུས་ཚོད་ཉུང་ང་ཡོད་ན་དེ་གམ་གྱི་མགྱོགས་པ་ཡོད་ལབ་དགོས་རེད། ཨ་ནི་ད་ལྟ་དེ་45་མི་ལི་སེ་ཀེན་ལབ་ན་ཆ་1000་ཆ་45་དགོས་པ་དེ་རེད། ག་ཚོད་ཀྱི་གྲངས་ཀ་ཉུང་ན་དེ་གམ་གྱི་མགྱོགས་འགྲོ་གི་རེད། ག་ཚོད་ཀྱི་གྲངས་ཀ་མཐོ་ན་དེ་གམ་གྱི་ལྷོད་འགྲོ་གི་རེད། སིང་ག་པུར་ལ་ཁག་གཉིས་དང་། ཨ་གཅིག་118་མི་ལི་སེ་ཀེན་དང་སིང་ག་པུར་མགྱོགས་ཤོས་118་དེ་བདམས་རེད་ང་འདི། འོ་དེ་བདམས་ཚར་བ་དང་ཨ་ནི་ད་ལྟ་གི་ཟུར་དེ་ལ་ VPN། ད་ལྟ་གི་ཟུར་ལ་ VPN ལབ་དེ་གང་དེ་སྒོ་ཕྱེ་ཡི་རེད། འོ་དེ་སྒོ་ཕྱེ་བ་ཡིན་ན། ཨ་ནི་ཁ་ལོ་ཁ་པར་ལས་ཁུངས་དང་བརྡ་འཕྲིན་ལས་ཁུངས་ཀྱི་གལ་སྲིད་ང་ཚོ་བསྔོགས་པ་ཡིན་ན། ཁ་ལོ་ང་ཚོ་ག་དོ་ངོ་སྤྲོད་རྒྱག་གི་ཡོད་པའི་ལྟ་བ་ཡིན་ན། ང་ཚོ་རྒྱ་གར་ནང་ཡོད་ནའི་རྒྱ་གར་ནང་མེད་མདོག་མདོག་བྱས་བྱས་ཁོང་ཚོ་ལ་རྟགས་མཚན་དེ་ང་ཚོ་གི་སིང་ག་པུར་དེ་ཐོན་གྱི་ཡོད་རེད། འོ་དེ་འདྲ་ཡིན་སོང་དུས་ཨ་ནི་ང་ཚོ་ལ་ཨ་ནི་ད་དུས་ཚོད་དེ་ལ་ཨ་ནི་ང་ཚོ་ཝི་ཆེ་ཊི་བེད་སྤྱོད་བྱེད་ཡ་དེ་ཚོ་ཨ་ནི་ལས་སླ་ཆགས་ཀྱི་རེད། ཨ་ནི་ལུང་པ་ཁ་ཤས་ལ་ཨ་ནི་དཔེ་ཆ་བཞག་ན་རྒྱ་ནག་ལ་སོགས་པ་དེ་ཚོ་ལ་ཨ་ནི་ང་ཚོ་གི་ཡུ་ཊུབ་དང་གུ་གལ་དེ་ཚོ་བེད་སྤྱོད་བྱེད་ཆོག་མེད་དུས་ང་ཚོ་ VPN བརྒྱུད་ནས་ཨ་ནི་བེད་སྤྱོད་བཏང་ཡ་དེ་ལས་སླ་དང་ཨ་ནི་ཁོང་ཚོ་ཧ་མ་གོ་ཡ་ཅིག་ཨ་ནི་ཐབས་ལམ་གཞན་པ་ཞིག་དེ་རེད། ཧ་ལོ་རེད། VPN Super Unlimited Proxy འོ་དེ་ནས་ནི་ང་ཚོ་གི་ཝི་ཆེ་ཊི་ཁ་ཕྱེ་རེད། ཁ་ཕྱེ་སྟངས་དེ་ངས་སྟོན་ཡིན་ར། འོ་དེ་ཁ་ཕྱེ་སྟངས་ག་འདྲས་སྟོན་ཡིན་ལབ་ན་ང་ཚོ་ཝི་ཆེ་ཊི་ID བེད་སྤྱོད་མ་བྱེད་བྱས་ཨ་ནི་ང་ཚོ་གི་རྒྱ་གར་ལ་ཡོད་པའི་ཁ་པར་ཨང་གྲངས་དེ་ནས་ང་ཚོ་ཁ་ཕྱེ་ཡ་ག་ཅིག་ཨ་ནི་འགྲོ་སྟངས་དེ་ངས་ཅིག་སྟོན་འོ་ར། ཨ་ནི་དང་པོ་ཨ་རེ་ login method SMS verification ལབ་ར། ངས་དེ་ send ལ་ནེམ་ས། send ལབ་དུས་ཨ་ནི་ཁ་པར་ཨང་གྲངས་ད་ག་རང་རེད་ལབ་དུས་རེད་ལབ་ར། ཅ་ལག་ང་ལ་ཁ་ཆེ་གསང་བ་འདྲ་འབྱོར་གྱི་རེད། ཨ་ནི་གསང་བ་འདྲ་དེ་རག་ས་རག་རྒྱུ་དེ་ང་ཚོ་ངག་ཐོག་བརྗོད་ཁག་པོ་ཡོད་དུས་དེ་ལེམ་ཀོ་པི། དེ་ཚོ་ཞུ་ paste login login བྱས་ས། login ཚར་བ་དང་ཨ་ནི་དེ་ངེད་ལ་ངེད་ཀྱི་ཁ་ལོ་རེད། བི་ཌི་ཡོ་དང་པོ་དེ་ན་ངེད་ཀྱི་ཁ་ལོ་རེད་མི་ཁ་ཤས་ལབ་ཡོད་ད། ངས་སི་ཊི་ཀར་གཅིག་པུ་བཏང་ལབ་ཡོད་ད། ད་དེ་རིང་ངས་སི་ཊི་ཀར་གཅིག་པུ་མིན་པ་དེ་རིང་ངས་སི་ཊི་ཀར་གཅིག་བཏང་དེ་སྒང་ལ་ངས་ལན་ཞིག་རྒྱག་པ་ར། ཝའི་དེ་བས་མེད། ཨ་ནི་དེ་རིང་ཁ་ཆེ་ཡོད། ཁོ་ཚོ་དེ་བས་ན། ངས་ཡིག་ལན་འགྲོ་གོ་དེ་ཡིག་ལན་འགྲོ་བ་མ་ཟད་ད་ངས་ཧ་ཅིག་རེད། དེ་སྒང་ལ་ཡང་འདུག་ ངས་ཡི་གེ་བྲིས་འདང་གི་རེད། དེ་གཉིས་འགྲོ་དུས།